ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་12དང་ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་14རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་གནས་སྐབས་རིང་ལ་ཕར་འགྱངས་གནང་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གསལ་བསྒྲགས་ནང་གསལ་ལྟར། བཞུགས་སྒར་རྡ་རམ་ས་ལར་གཙོས་པའི་གནས་ཡུལ་རྒྱ་གར་ནང་དུ་ཏོག་དབྱིབས་གཉན་རིམས་19ནད་ཡམས་ཁྱབ་གདལ་འགྲོ་བཞིན་པར་བརྟེན། ཟླ་བ་འདིའི་ནང་གི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲ་ཐོག་མཛད་འཆར་ཁག་ནད་ཡམས་སྔོན་འགོག་སླད་གནས་སྐབས་རིང་ལ་ཕྱིར་འགྱངས་གནང་ཡོད་པ་གསལ་འདུག་སྤྱིར་འདས་པའི་བདུན་ཕྲག་གཅིག་ནང་ལ་ཡང་རྒྱ་གར་ནང་གི་བོད་མི་སྤྱི་ཚོགས་ཁྲོད་བོད་མི་གྲངས་429ལ་ནད་གཞི་ཕོག་པ་ར་སྤྲོད་བྱུང་ཡོད་པ་རེད། ཉེ་ཆར་བོད་ཁམས་བྲག་མགོ་རུ་རྒྱ་ནག་གཞུང་གིས་ཐུབ་དབང་སྐུ་བརྙན་དང་མ་ཎི་དུང་འཁོར་45། སློབ་གྲྭ་བཅས་གཏོར་བཤིག་བཏང་ཡོད་པ་མ་ཟད། ད་ལན་སླར་ཡང་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་གཏོར་བཤིག་དང་བོད་མི་བཅུ་གྲངས་ཤིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བྲག་མགོ་དགོན་པའི་ར་བའི་ནང་དུ་ཡོད་པའི་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་ཕིཊ་30ཅན་ཞིག་ཡོད་པ་དེ་གཏོར་བཤིག་བཏང་འདུག་འཛིན་བཟུང་བཀག་ཉར་འོག་ལ་ཚུད་པའི་ཁོངས་སུ་ད་ལྟའི་ཆར་ཤེས་རྟོགས་བྱུང་བ་རྣམས་ནི། བྲག་མགོ་དགོན་པའི་མཁན་པོ་པ་དགའ་ལགས་དང་ཕྱག་མཛོད་ཉི་མ་ལགས། དགེ་འདུན་པ་བསྟན་འཛིན་ཉི་མ་ལགས། དགེ་འདུན་པ་བཀྲ་ཤིས་རྡོ་རྗེ་ལགས། ད་ག་ནང་བཞིན་སྐུ་བརྙན་གྱི་རྡོ་བརྐོས་པ་ལྷ་མོ་གཡང་སྐྱབས་ལགས་དང་ནོར་པ་ཚེ་རིང་བསམ་གྲུབ་ལགས་བཅས་འཛིན་བཟུང་བཀག་ཉར་བྱས་འདུག་བཀག་ཉར་འོག་ལ་རྒྱ་ནག་གཞུང་གིས་བསྟན་འཛིན་ཉི་མ་ལགས་ནས་རྣམ་འགྱུར་ཡག་པོ་མེད་ཚུལ་བརྗོད་དེ། རྡུང་རྡེག་མནར་གཅོད་བཏང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་བོད་མིའི་སྒྲིག་འཛུགས་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་སོང་། རྩ་བའི་ཆ་ནས་ཨ་ནི་རྒྱ་ནག་གཞུང་ནས་བོད་ནང་ལ་ཆོས་དད་རང་མོས་ཡོད་པའི་གི་གནས་ཚུལ་ཅིག་ཕྱི་བསྒྲགས་བྱེད་བསྡད་ཀྱི་ཡོད་རེད། འདི་དེ་ཁ་ཤས་བུ་བ་ཡིན་པ་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་ནས་བོད་ནང་གི་ཆོས་དད་རང་མོས་ཡོད་པ་དང་བོད་མིའི་མངོན་འདོད་སྒྲུབ་དགོས་པ་དེ་ཨ་ནི་རྩ་བའི་གཞི་རྩའི་གི་བོད་མིའི་ཐོབ་ཐང་དང་ཨ་ནི་རྒྱལ་སྤྱིའི་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་ཙམ་པ་ལ། ད་ལྟའི་བྲག་མགོ་དགོན་པ་དང་ཁམས་བྲག་མགོ་ལ་དེ་འདྲའི་གདུག་རྩུབ་བྱས་པ་དང་ཨ་ནི་གཏོར་བཤིག་བཏང་བ་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་བ་ཡིན། གཞུང་ཞབས་ཟུར་པ་རྩེ་དྲུང་རྒྱལ་མཚན་ཆོས་ལྡན་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་བོད་གཞུང་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུ་འོག་དཔུང་འདེགས་ཀྱིས་ཡུན་རིང་ནས་ཞབས་ཞུ་བསྒྲུབས་མྱོང་མཁན། རྩེ་དྲུང་རྒྱལ་མཚན་ཆོས་ལྡན་ལགས་ཁ་ཉིན་རེས་གཟའ་ལྷག་པའི་ཉིན་ཨ་རིར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་བཀའ་ཤག་གི་ཚོགས་ཁང་དུ་ལྷན་འཛོམས་ཐོག་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། ཞིང་གཤེགས་དམ་པ་རྩེ་དྲུང་རྒྱལ་མཚན་ཆོས་ལྡན་ལགས་ནི་ཕྱི་ལོ་1920ལོར་མོན་གྲོ་གུང་དཀར་འཁྲུངས་ཤིང་། ཕྱི་ལོ་1930ལོར་ལྷ་སར་སློབ་གྲྭར་བསྐྱོད་པ་དང་། ཕྱི་ལོ་1935ལོར་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་བསྐྱོད་དེ། དག་ཡིག་དང་སུམ་རྟགས། སྙན་ངག་ལེའུ་གཉིས་པ་དང་ལམ་རིམ་སོགས་སློབ་གཉེར་གནང་འདུག་ཕྱི་ལོ་1948ལོར་སྐུ་སྒེར་མཛོད་སྦུག་གི་ལས་བྱ་དང་བཙན་པོ་ཕོ་བྲང་གི་ཁང་གཉེར་གནང་འདུག་ཕྱི་ལོ་1959ལོར་བཙན་བྱོལ་དུ་ཕེབས་འབྱོར་གྱིས་སོག་སྒར་དུ་ཞབས་ཞུ་བསྒྲུབས་འདུག་ད་ག་ནང་བཞིན་ཕྱི་ལོ་1964ལོར་ཤེས་རིག་དྲུང་ཆེ་དང་། ཕྱི་ལོ་1967ལོར་ལྡི་ལི་དོན་ཁང་དུ་ནང་སྲིད་སྡེ་ཚན་གྱི་འགན་འཛིན། ཕྱི་ལོ་1969ལོར་ནང་སྲིད་དྲུང་ཆེ། ཕྱི་ལོ་1976ལོར་ཀོ་ལེ་གྷལ་གཞིས་ཆགས་ཀྱི་ས་གནས་འགོ་འཛིན། ཕྱི་ལོ་1980ལོར་ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན། ཕྱི་ལོ་1982ལོར་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན། ཕྱི་ལོ་1989ལོར་མོན་གྷོ་གཏན་སློབ་ཀྱི་སློབ་སྤྱི་བཅས་ཀྱི་ཐུགས་འགན་བཞེས་མྱོང་འདུག་མཐར་དམ་པ་ཁོང་ཕྱི་ལོ་1992ལོ་ལ་བགྲེས་ཡོལ་དུ་ཕེབས་ཡོད་པ་རེད། ད་རིང་ང་ཚོ་དེ་མཆོད་འབུལ་སྨོན་ལམ་ཚོགས་དགོས་ཡ་དེ་གཙོ་བོ་ད་ཁ་སང་ཨ་ནི་ད་གནས་ཚུལ་སྐྱོ་བ་ཅིག་ཐོན་ཡ་ལ་ཡ། ང་ཚོ་ད་བོད་ནས་བྱས་ནས་གཞུང་ཞབས་སྲི་ཞུ་གནང་མྱོང་མཁན་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས། ད་ཕལ་ཆེར་བོད་རང་བཙན་གྱི་གནས་བབ་ནས་བྱས་ནས་ད་ལས་བྱེད་གང་ལྟར་59སྔོན་ལ་ཡ་ཨ་ཅིག་བོད་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་ཨ་ནི་སྲི་ཞུའི་ཞབས་ཞུ་མྱོང་མཁན་ཨ་ནི་རྩེ་དྲུང་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་ད་དགུང་ལོ་100ལྷག་ལ་ཕེབས་བྱས་ཨ་ནི་ཁ་སང་དགོངས་པ་འདུག་སེ་རྫོགས་ཤག་དེ་ཡིན་པའི་སོང་ཙང་ད་ཁོང་ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བལྟས་པ་འདྲ་བྱས་པ་ཡིན་ན། ཨ་ནི་ཅིག་བོད་རང་བཙན་ཡོད་པའི་གི་སྐབས་ཀྱི་ཨ་ནི་རྩེ་དྲུང་ད་ད་ལྟ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་སྐུ་ངོ་ཞིང་གཤེགས་དེ་བརྒྱུད་ནས་ང་ཚོའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཅིག་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་ད་རྩེ་དྲུང་མཐའ་མ་དེ་ཚོ་ཞིང་གཤེགས་བྱས། དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དབུས་པའི་གི་ཨ་ནི་བོད་མི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་གི་ད་ཁོ་རང་དེ་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་སྡེ་པ་གཞུང་ཞབས་ཞུ་ཡ་རེད། ད་ནང་བཞིན་བཙན་བྱོལ་ལ་སླེབས་པ་ནས་བྱས་རྡ་རམ་ས་ལ་ལ་ཡ་ཨ་ནི་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ད་དེ་དུས་བཙན་བྱོལ་བོད་གཞུང་ཞེས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་བྱས་སུ་ཝརྒ་ཨ་ཤྲམ་ནས་བྱས་ནས་མ་ཨ་ནི་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་ཡ་རེད། ད་ནང་བཞིན་ད་མི་ཚེ་ཧྲིལ་པོ་ཨ་ནི་ཅིག་བོད་མིའི་འདུས་སྡོད་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་ཡ་འགན་བཞེས་གནང་། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཅིག་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ད་ཅིག་ཞབས་འདེགས་ཞུ་མཁན་ཨ་ནི་རྒྱུན་རིང་ཤོས་ཅིག་དང་སྐུ་ཚེ་རིང་ཤོས་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོང་གི་སྟོད་ཤུལ་ནང་མི་སྟོད་ཤུལ་ནང་མི་ཚང་མ་ལོག་ལ་ཡ་ཨ་ནི་ཅིག་ང་ཚོའི་ཅིག་ད་ག་ཚོད་རེད། ཚང་མ་ལོག་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་བོད་ཕྱི་ནང་གཉིས་བོད་མི་ཚང་མ་ལོག་གི་ཨ་ནི་ཐུགས་གསོ་ཞུ་ཡས་དང་། ཨ་ནི་ད་ནང་བཞིན་ཅིག་ཞིང་གཤེགས་དམ་པ་ཁོ་རང་ཡང་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་ཡང་སྐྱེ་བའི་གི་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་ཕྱག་ལས་གནང་བཞིན་པ་འདི་གའི་དེ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་དང་མཐུན་པ། བོད་མི་མང་གི་ཅིག་བདེ་སྡུག་དང་དེ་ཚོ་ལ་བལྟས་བྱས་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་བྱུང་ཡོད་རེད། དེ་ཡིན་པས་སོང་ཙང་མཆོག་གསུམ་རྒྱལ་བ་རྒྱ་མཚོ་ལ་ཡང་ཨ་ནི་རེ་བ་ཞུ་ཡས་དང་ང་ཚོ་མི་མང་ངོས་ནས་ཚང་མ་ལོག་ད་ཐུགས་སྨོན་ཞུ་ཡས་དེ་ཨ་ནི་ཁོང་གི་ནང་མི་ཚང་མ་སྟོད་ཤུལ་ནང་མི་ཚང་མ་ལོག་ལ་ཁྱེད་རང་ཚོ་ཡིན་པ་ཡིན་ནའི་སྤོབས་པ་བྱེད་དགོས་ཡ་རེད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཆེད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་མགོན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་བར་ལ་གྲོས་མོལ་ཡོང་བར་བྱ་རྒྱུ་ནི་ལྕམ་སྐུ་མཆོག་གི་དམིགས་ཡུལ་གཙོ་བོ་ཞིག་ཡིན་སྐོར་གསུངས་ཡོད་པ་རེད། དེ་ཡང་ཁ་སང་བོད་ཀྱི་བརྙན་འཕྲིན་གྱི་དམིགས་བསལ་བཅར་འདྲིའི་ལས་རིམ་ཐོག་ལ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་༸གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱ་དགོས་པའི་སྐུལ་མ་དང་སྦྲགས། རྒྱ་ནག་གཞུང་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་གཏོང་ཆེད་དུ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་དང་མཉམ་རུབ་ཐོག་ནས་ལས་དོན་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། Other aspects of my role include calling upon the PRC to end its surveillance and its harassment of Tibetan diaspora communities all over the world, including in the United States. We call upon the PRC to engage in direct dialogue without preconditions with His Holiness the Dalai Lama or his representatives to resolve differences and achieve meaningful autonomy for Tibetans. གཞན་ཡང་ཁ་སང་གི་བཅར་འདྲིའི་ཐོག་ལ་ལྕམ་སྐུ་མཆོག་གིས་ཨ་རིའི་གཞུང་དང་གྲོས་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་གཏོང་རྒྱུ་དང་། ཨ་རིའི་གཞུང་གིས་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དེ་བཞིན་ལག་བསྟར་འཐུས་ཚང་ཡོང་རྒྱུ་དང་། བྱེས་འཁོད་བོད་མི་ཁོངས་སུ་བལ་ཡུལ་ནང་གནས་སྡོད་བོད་མི་ཚོར་ཁྲིམས་མཐུན་ངོ་སྤྲོད་ལག་འཁྱེར་མེད་པ་དང་འབྲེལ། གཞི་རྩའི་རང་དབང་དང་ཐོབ་ཐང་ཐོག་ལ་དཀའ་ངལ་འཕྲད་བཞིན་པ་དེ་དག་ལ་དོ་སྣང་དང་དཀའ་ངལ་སེལ་རྒྱུའི་འབད་བརྩོན་ཧུར་ཐག་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ནི་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེའི་ལས་རོགས་ཡིན་པ་དང་། ལས་གནས་དེའི་འོས་མིའི་ཐོག་ལ་ཟླ་བ་སྔོན་མའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་བྷི་ལིན་ཀེན་མཆོག་གིས་ལྕམ་སྐུ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གི་གསལ་བསྒྲགས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ཝིད་ས་སོ་ལི་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ཝིད་ས་སོ་ལི་མཆོག་དགུང་གྲངས་65འི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་སྐུ་ཟླ་དང་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གི་ཐུགས་གསོའི་འཕྲིན་ཡིག་ནང་དམ་པ་ཁོང་གིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་བོད་དོན་གླེང་སློང་དང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་རྣམས་ལ་ཐེར་འདོན་གནང་ཡོད་པ་འཁོད་འདུག། ལྷག་པར་དུ་ཕྱི་ལོ་2019ལོའི་ནང་ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེའི་ནང་རྒྱ་ནག་གཞུང་གིས་བོད་གཙོས་པའི་རྒྱ་ཡི་བཙོན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་རྣམས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱ་རྒྱུ་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པར་ཐུགས་རྗེ་ཆེ་ཞུས་གནང་འདུག། སུད་སི་སྐུ་ཚབ་དོན་གཅོད་དང་སུད་བོད་མཛའ་འབྲེལ་ཚོགས་པ་གཉིས་ཀྱིས་མ་འོངས་བོད་དོན་ཞུ་གཏུག་གི་ལས་གཞིའི་སྐོར་ལ་ཚོགས་འདུ་སྐོང་ཚོགས་གནང་འདུག། དེ་ཡང་ཧྥ་རན་སི་སྐད་རྒྱག་མཁན་དང་སུད་སི་ས་ཁུལ་ཁག་ཅིག་དང་ལྷག་པར་དུ་ཇི་ནི་ཝ་གྲོང་ཁྱེར་ཁུལ་ལ་དམིགས་ཏེ། སུད་བོད་མཛའ་འབྲེལ་ཚོགས་པས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་དུ་མ་འོངས་བོད་དོན་ཞུ་གཏུག་གི་ལས་གཞིའི་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། སྐབས་དེར་སུད་སི་གྲོས་ཚོགས་འཐུས་མི་ཟུར་པ་དང་གྲོང་སྡེའི་སྤྱི་ཁྱབ་རེ་ནེ་ལོན་ཇེཊ་ལགས་དང་ཇི་ནི་ཝ་གྲོང་ཁྱེར་གྱི་གྲོང་སྡེའི་སྤྱི་ཁྱབ་ཟུར་པ་ལྕམ་སྐུ་མར་གུ་རེཊ་ཀོན་ཏེཊ་ལགས་རྣམ་གཉིས་ཀྱིས་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་དང་སྐལ་ལྡན་མཚོ་མོ་ལགས་བཅས་དང་ལྷན་དུ་བོད་དོན་ཞུ་གཏུག་གི་ལས་གཞི་གཙོ་བོ་གྱུར་པའི་གནད་དོན་ཁག་ཅིག་གི་སྐོར་ལ་གྲོས་བསྡུར་ལྷུག་པོ་གནང་འདུག། ཡང་གཟའ་འཁོར་སྔོན་མའི་ཕྱི་ཚེས་7་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཐའེ་ཝན་གྱི་སྐུ་ཚབ་མིང་ཡན་ཚའེ་ལགས་དང་མཇལ་འཕྲད་གནང་འདུག། སྐབས་དེར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སྲིད་བྱུས་ལ་བརྟེན་ནས་བོད་དང་ཡུ་གུར། ལྷོ་སོག། ཧོང་ཀོང་། ཐའེ་ཝན་བཅས་ཀྱི་ནང་དུ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་གསུངས་འདུག། མཇལ་མོལ་ཐོག་ལ་སྐུ་ཚབ་གཉིས་ཀས་དཀའ་ངལ་འཕྲད་སྐབས་མཉམ་རུབ་ཐོག་ནས་ཕྱག་ལས་གནང་རྒྱུར་མོས་མཐུན་གནང་འདུག། མཇལ་འཕྲད་སྐབས་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་མཐུན་ཚོགས་ཞུ་གཏུག་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ལྷན་བཅར་ཞུས་འདུག། མཚམས་འདི་ནས་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ནད་ཡམས་སྔོན་འགོག་ཞུ་སྒོ་ཁག་ལ་ལྷོད་གཡེང་དུ་མ་འགྲོ་བའི་ཐུགས་སྣང་དམ་ཟབ་གནང་རོགས་གནང་།